བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ལྟད་མོ་འདི་བཟོ་ཡས་ཀྱི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། དེ་རིང་ད་སུད་སི་གི་ས་གནས་ཇི་ནི་ཝ་གི་མདུན་ཐང་ལ། དེ་འདྲ་བོད་མི་ས་གནས་བན་ནས་མི་གཉིས་བྱས་རོགས་ཨ་རོ་བྱས་ཇུ་རིག་བྱས། ཨ་ནི་ས་གནས་ཡུ་རོབ་ནས་དེ་འདྲ་མི་གཉིས་སུ་ཕེབས་ཀྱི་ཡོད་ས་རེད། ཁོང་ཚོ་གོམ་བགྲོད་བྱས་ནས་ད་ཉི་མ་ཁ་ཤས་ཞུ་དགོས་རེད། དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཨ་ནི་ལས་འགུལ་དེ་འདུག་མཐའ་མ་དེ་དེ་ལ་མཚམས་བཞག་ཡ་རེད་ཤག་ཨ་ནི་འདི་ག་དེ་བི་ཌིའོ་རྒྱག་ག་ལེ་ཡིན་དེ་འདྲ་རེད་བ། ཨ་ནི་དེ་རིང་གི་བི་ཌིའོ་དེ་རྒྱག་ཡ་གི་རྒྱུ་མཚན་དེ་ག་རེ་ན་ཁོ་རང་ཚོ་གི་ངོས་ནས་དཀའ་ལས་མང་པོ་བརྒྱབ་ཡོད་ར། ང་རང་ངོས་ནས་དུས་ཚོད་ཏོག་ཙམ་བཏོན། ད་ང་རང་ཡིན་པ་ཡིན་ན་དང་པོ་ཐོག་མ་དེ་བོད་པ་ཅིག་རེད། བོད་པ་ཅིག་ཡིན་དུས་ཙམ་པ་ལ་བོད་པ་ཅིག་ཡིན་པའི་ཆ་ནས་འགན་ཅིག་ཡོད་ར། གཉིས་པ་དེ་ང་ཇི་ནི་ཝ་སི་པོར་ཊི་ཀི་ལབ་ཀྱི་མེམ་བར་རེད། གསུམ་པ་དེ་ང་སུད་སི་བུ་མོ་གི་ཁ་ལོ་མེམ་བར་ཅིག་རེད། དེ་ཚང་མ་གི་ཚབ་ཞུས་ཏེ་ཨ་ནི་འདུག་སེ་ཡོང་བ་ཡིན། ད་ང་རང་ངོས་ནས་མང་པོ་ཡོད་འདི་ད་ཕར་ཕྱིན་ཐུབ་ཡས་མི་འདུག་སྟེ་ད་ང་རང་གི་ལྟད་མོ་དེ་བཟོས་མ་ཁྱབ་བསྒྲགས་བྱས། ཨ་ནི་ཁོ་རང་ཚོ་ལ་སེམས་པ་མཚོན་བྱེད་ཀྱི་ཨ་ནི་ང་ཚོ་གི་ཁ་བཏགས་འདུག་ཕུལ་ཡས་ཡིན། ཨ་ནི་མཉམ་པོ་གསོལ་ཇ་ལྟ་ཚུལ་བྱ་ཡུལ་ཞིག་ཡོད། ཐུགས་རྗེ་གནང་། ད་ཁོ་རང་ཚོ་ཕེབས་སོང་། ཁོ་རང་ཚོ་ཚང་མ་དེ་ལ་ཕེབས་ཚར་ཤག་ད་ཇི་ནི་ཝ་ལ་ཆུ་ཚོད་11་ལ་ཕེབས་སོང་། Thank you very much for your support. Thank you very much all your help this time. Yeah, three members are there. བློ་བཟང་གིས་ད་ཕལ་ཆེར་ སྣེ་ཁྲིད་མཁན་བློ་བཟང་གིས་བྱས་བྱས་དེ་ནས་དེ་དངོས་གྲུབ་རེད། བསྟན་རྣམ་རེད། བཀྲ་ཤིས་རྣམ་རྒྱལ་རེད། ཁྱོད་རང་ཚོ་ཚང་མས་ཀྱི་ད་ལན་དེ་ཨ་ནི་བོད་པའི་གི་གནད་དོན་གྱི་ཐོག་ལ་ཨ་ནི་ཆེད་དུ་མངགས་ནས་དེ་ཚེས་25ནས་བྱས་ཕ་གི་བན་ནས་ཞབས་ཐང་གནང་བྱས་བྱས་ནས་དེ་རིང་དེ་ཇི་ནི་ཝ་གི་དེ་ཡ་མདུན་ཐང་ལ་འདུག་བྱས་བྱས་ནས་རྒྱལ་ཚོགས་ཀྱི་མདུན་ཐང་ལ་འདུག་འབྱོར་བསྡད་ཡོད་རེད། དེ་རིང་ཨ་ནི་དེ་རྒྱལ་ཚོགས་དེ་འགོ་བཙུགས་ཡག་གི་དུས་ཚོད་ཅིག་གི་ཆགས་ཡོད་རེད། འདི་ཨ་ནི་ང་ཚོ་མ་བཅོས་ལྷུན་གྲུབ་ར་བྱས་བྱས་ནས་ཁྱོད་རང་ཚོ་གི་སེམས་ཤུགས་ཡོད་པ་ནང་བཞིན་བྱས་བྱས་ནས་རྟགས་རྟེན་འབྲེལ་ཡག་པོ་ཞེ་པོ་ཅིག་བྱུང་ཤག་དེའི་གོམ་བགྲོད་འདི་གི་ཨ་ནི་སོ་སོ་ད་ལྟའི་འདི་གི་ཨ་ནི་བོད་ནང་གི་རྒྱ་ཆེ་མི་མང་འདི་གི་བདེ་སྡུག་རེད། ཨ་ནི་མང་པོ་ཅིག་ལ་དགོངས་པ་བཞེས་བྱས་ནས་ཨ་ནི་ད་ལྟ་འདུག་ཕེབས་པ་ཡིན་དུས་འདི་ལ་རྣམ་པ་ཚོ་ཚང་མས་ཀྱི་དངོས་གནས་རང་ཨ་ནི་མི་གཞན་པ་ཅིག་གིས་འདི་ལབ་ལབ་ན་ང་ཚོ་ཡག་ག་ཡོང་གི་རེད། མིང་ཡོང་གི་རེད་ཟེར་འདྲའི་གི་བསམ་བློ་མ་བཏང་བྱས་བློས་བཏང་བྱས་བྱས་ནས་དེ་རིང་དེ་གོམ་བགྲོད་བརྒྱབ་ནས་དེ་སླེབས་ཤག་འདི་སླེབས་པ་ཡིན་དུས་དངོས་གནས་རང་རེད། ད་ང་ཚོ་དེ་ཇི་ནི་ཝ་གི་མགྲོན་ཁང་ནས་ཨ་ནི་རྣམ་པ་ཚོ་ལ་བསྔགས་བརྗོད་ཨ་ནི་ཁོ་ཞུ་ཡ་ཡིན། ཨ་ནི་མ་འོངས་པའི་གི་གནས་ཚུལ་འདི་དང་འདི་འདྲ་བའི་གི་ང་ཚོ་ཇི་སྲིད་ཨ་ནི་བོད་བསྟན་པ་ཆབ་སྲིད་རེད། བོད་ནང་གི་ཨ་ནི་མི་མང་འདི་གི་དཀའ་ངལ་མ་སེལ་བར་དུ་ང་རང་ཚོ་གཞོན་སྐྱེས་རེད་དེ། ཨ་ནི་རང་དབང་ཅན་གྱི་རྒྱལ་ཁབ་ཀྱི་ཡོད་ས་དེ་པ་ལ་ཡོད་པའི་གི་ཨ་ནི་ང་ཚོ་ན་གཞོན་རེད། བོད་རིགས་དེ་ཚོ་ཚང་མས་གི་དེ་དེ་བཞིན་གྱི་ཨ་ནི་ཤུགས་སྐྱོན་དགོས་ཡ་དེ་དཔེ་མ་སྲིད་ཧང་སང་བའི་གི་ཨ་ནི་ལས་འགན་ལྡོག་ཏུ་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚང་མ་དེ་རིང་དེ་ཡ་ལམ་ཁ་ལ་དཀའ་ངལ་མ་བྱུང་བྱས་དཀའ་ལས་བརྒྱབ་པ་ཡིན་ན་གི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ན་ཚ་དང་ན་ཡ་དང་འདི་འདྲ་མ་བྱུང་བྱས་ཨ་ནི་བདེ་པོ་འཚམ་པོ་ཅིག་འབྱོར་ཤག་ཨ་ནི་འདི་ཚང་མ་ལ་ཨ་ནི་རྣམ་པ་ཚོ་འདུག་བྱས་ནས་སྙིང་བཅངས་ཞུས་པ་དེ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་དེ་ང་ཚོ་དེ་རིང་འདུག་སེ་ལས་འགུལ་བརྩམས་པ་དེ་དེ་རིང་དེ་མཇུག་རྫོགས་དགོས་པ་མ་རེད། ག་དུས་ཡིན་པ་ཡིན་ན་རྣམ་པ་ཚོ་ད་ལྟ་གི་ནང་བཞིན་གྱི་སེམས་ཤུགས་མ་ཆག་བྱས་ནས་སེམས་ལ་བཅངས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ག་ནང་བཞིན་ང་ཚོ་དེ་ཇི་ནི་ཝ་གི་དེ་གཏན་འཇགས་བྱས་པའི་གི་ཇེག་རེད། ཇེག་གི་སྤུན་ཟླ་རེད། ཨ་ནི་ད་ལྟ་དེ་གཅིག་ཡོད་རེད། ཁོ་རང་རྟག་པར་ཤ་ང་ཚོ་བོད་དོན་ཐོག་ལ་འདུག་བྱས་ནས་འདུག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་ང་ཚོ་ག་དུས་ཡིན་ན་གི་འབྲལ་དུ་མེད་པའི་གི་ཨ་ནི་རྒྱབ་སྐྱོར་བྱེད་མཁན་ཅིག་རེད། ནའོ་ཨ་འདི་དང་བྱས་རྗེས་ངས་ད་རིང་པོ་མང་པོ་ཞིག་འདུག་བྱ་ཡིན། ཐུགས་རྗེ་ཆེ་གནང་། སྐར་མ་གཅིག་ཡོང་གི་འདུག་ད་ད་ང་གཅིག་ལབ་ཡ་གི་འདི། འདི་དང་སྦྲགས་ནས་ཁྱོད་རང་ཚོ་ནང་ནས་ཚོར་བ་ཅིག་གསུངས་ན། ལགས་ང་རང་གི་ཚོར་བ་འདྲ་བོ་ཅིག་ད་ག་རེ་ཞུ་དགོས་རེད་རོ། ད་སོ་ང་རང་ཚོ་དེ་གྲོགས་པོ་བཞི་གི་རེད་བ། ད་གྲོགས་པོ་ལ་ད་ལྟ་དེ་དེ་འདྲའི་གནས་ཚུལ་མ་རེད་དེ། ང་ཚོ་གི་ད་ལས་གཞི་སྤེལ་དེ་ང་རང་ཚོ་ཕར་ཚུར་བསམ་ཚུལ་བྱས། ཨ་ནི་ཁོ་རང་ཚོ་དང་བླངས་འདུག་སླེབས་པ་རེད། འདི་སོང་ན་ནི་ད་དང་བླངས་ང་རང་ཚོ་དཀའ་ལས་བརྒྱབ་ནས་གོམ་པ་བརྒྱབ་རེད་དེ། ཐང་ད་ཆད་རེད་དེ་རེད་བ། ཐང་ཆད་པ་ལ་གལ་ཆེ་ཤོས་ག་རེ་ཟེར་ན། ཤོག་གུ་མར་བཀྲམ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་བ། ཤོག་གུ་བཀྲམ་ཡ་དེ་ང་རང་ཚོ་དོན་གཅོད་ལས་ཁུངས་བརྒྱུད་བྱས་ངས་ཀྱི་བདུན་ཕྲག་གཉིས་སྔོན་ལ་ཡ་བསྟན་འཛིན་དགའ་ལྡན་ལགས་ལ་ཡ་འདུག་བྱས་འབོད་སྐུལ་ཞུས་རེད། འདི་སོང་ན་ནི་ཁོ་རང་གིས་ང་ཚོ་ལ་ཡ་ད་ཅིག་སོ་སོ་གི་བསམ་ཚུལ་དང་ཚོར་བ་དེ་མར་ཅིག་ལབ་བྱས། ཁོ་རང་ཚོ་མར་ཞིག་ཡིག་ཐོག་ནང་ཕབ་བྱས་ང་ལ་ཚུར་སྤྲད་པ་རེད། འདི་སོང་ན་འདི་ང་ཚོ་ལ་ཕན་ཐོགས་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་རེད་བ། འདི་སོང་ན་ཨ་ཅག་བསྟན་འཛིན་དགའ་ལྡན་ལགས་དང་ད་ལྟ་ད་ཅིག་དཀར་མཛེས་མཚོ་མོ་ལགས་རེད་བ། དཀར་མཛེས་མཚོ་མོ་ལགས་ཁོ་རང་འདུག་ད་དུས་ཚོད་རྐྱེན་གྱིས་དེ་ཚོ་བྱུང་མ་སོང་། འདི་སོང་ན་ནི་ཐུགས་རྗེ་ཆེ། ད་ལྟ་སྐུ་ངོ་ལགས་དང་ནི་ཁོ་རང་གི་ཕྱག་རོགས་གཉིས་ལ་འདུག་ཁ་ལག་ཕུལ། ང་རང་ཚོ་ཞིག་གི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོ་རང་གཉིས་ལགས་སོ། སྐུ་ངོ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁོ་རང་ཚང་མ་ནས་ད་འདུག་ད་ངས་དངོས་གནས་རོགས། དེ་ཅི་རོ་དང་རང་ཚོ་རོགས་ནས་ཁ་ནས་གཅིག་ད་ཞུ་རྒྱུ་བ་བྱེད་རེད་མ་གཏོགས་ཅིག་རོ། ཤོག་གུ་བཀྲམ་ཡ་མེད་ན་དཔེ་མ་སྲིད་ཀྱི་ད་ག་ལ་འོ་རེད། རྒྱུ་འགྲོ་ཞིག་དམིགས་བསལ་ཞིག་ཐུང་གི་མི་འདུག་རོ། གོམ་པ་རྒྱག་དེ་མ་གཏོགས་ཤོག་གུ་འདི་གི་ངོས་ནས་ཁ་ཡག་པོ་དཔེ་སྐྲག་སོང་། འདི་ཅང་ཨ་ད་རང་ཚོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ལ་ལ་ཁ་རང་དགོས་ཡ། དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡོད། ད་ཁ་བཏགས་དེ་ད་བོད་དེ་ཚོ་ཐུབ་སོང་། ཨ་ནི་ད་ལྟ་ཨུ་བར་འགྲོ་ཡ་རེད་ཤག་ཨུ་བར་གྱི་ལས་དོན་དེ་ད་འདི་ག་རེ་ལ་ཁུ་དེ་ཚོ་ཐོབ་རེད་ཤག་ད་དེ་ཨུ་བར་གྱི་ལས་དོན་རེད་ཤག Oh, some of this in, just look at here. ད་དེ་རིང་གི་ལས་འགུལ་དེ་ཚགས་ཚུད་པོ་བྱུང་སོང་། ཨ་ནི་ཁོང་ཚོ་དེ་འདྲ་མི་ཁ་ཤས་ཀྱིས་འདི་སྐུ་ཚབ་བྱས་ནས་ཕར་ཡིག་ཚབ་ཕུལ་ག་དང་ཚོགས་འདུ་ལ་འགྲོ་ཟེར་ཡ། དེ་འདྲ་ང་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡོད། ཨ་ནི་དེ་འདྲ་ཆུ་དེ་ཏིས་འཐོར་བསྡད་ཤག་ཨ་ནི་ད་དེ་རིང་གི་ལས་འགུལ་འདི་དེ་ག་རང་མཚམས་བཞག་ཡ་ཡིན། ད་ཚང་མ་མ་འོངས་པ་ལ་འགོ་ནས་ཡང་བསྐྱར་བི་ཌིའོ་ནང་མཇལ་ཡོང་། ཨ་ནི་ད་ང་ཅིག་བི་ཌིའོ་མང་ཆེ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་འགྲོ་ཆགས་དེ་ཁ་ཆེ་ན་བོད་པ་མང་ཆེ་སྐད་འབོད་དེ་རང་ལ་ཡོང་གི་ཡོད་ར། ཨ་ནི་མང་ཆེ་དེ་རང་ལ་ཆགས་དེ་རེད། ཨ་ནི་རྗེས་མ་མུ་མཐུད་ནས་མཇལ་ཡོང་། རྗེས་མ་ལེ་ཚན་ལ།